རེད་བ། ད་དེ་འདྲ་ཡིན་ད་དེ་འདྲ་གང་ལྟར་ཡིན་ནི། མཐར་གཏུགས་ན་སེམས་མ་ཐུལ་བའི་དབང་གིས་ཨེ་ནི་ལས་ངན་བསགས་ཡག་ཁ་སང་ཞུས་པ་ནང་བཞིན་རེད། ཤེས་བཞིན་དུ་སྡུག་བསྔལ་དང་དུ་ལེན་མཁན་སུ་ཞིག་ཡོང་གི་མ་རེད། སྒོམ་ནས་ད་མི་བྱང་ཆུབ་སེམས་ལ་སོགས་པ་དེ་འདྲའི་གི་ཐོག་ནས་མི་ད་དེ་ཡོང་གི་རེད་མ་གཏོགས་གཞན་སུ་དང་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་དུས་ཙང་ནས་རེད། དེ་ཡིན་ནའི་ཁོ་མི་ཤེས་པའི་དབང་གིས་ཡོང་གི་ཡོད་བསྡད་པ་གསལ་པོ་རེད་ད། བླང་དོར་གནས་ལ་མ་རིག་ཐུབ་དགོས་སྒྲིབ། ཁོང་ཁྲོའི་མཚོན་གྱིས་མཐོ་རིས་སྲོག་འཕྲོག་ཅིང་། འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས། ཅེས་ནས་གསུངས་ཏེ། ཉོན་མོངས་དུག་གསུམ་གྱི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་དེ་གསལ་པོ་ཞེ་པོ་ཞིག་འདུག་བ། དེ་ཚིག་དེ། གསང་བ་དེ་འདྲ་ཡིན་དུས་ཙང་ནས་དེ་ང་རང་ཚོས་སོ་སོའི་ཉམས་མྱོང་གི་ཐོག་ནས་ཅིག་ཤེས་ཐུབ་ཀྱི་རེད། ཕྱི་ལོགས་ལ་ཅིག་བལྟས་པ་ཡིན་ནའི་ཤེས་ཐུབ་ཡག་རེད་ཤག་འཛམ་བུ་གླིང་འདི་སྒང་གི་ད་བཀྲ་མི་ཤིས་པ་སྡུག་བསྔལ་རང་གཞན་ཕུང་ཡག་དེ་ཡིན་དེ་ཉོན་མོངས་ཀྱིས་བྱས་པ་དེ་གསལ་པོ་ཞེ་དྲག་རེད། དེའི་རྩ་བ་དེ་ངའོ་སྙམ་པའི་བློ་གཅིག་གིས་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་གཞི་དངོས་པོའི་གནས་ཚུལ་ལ་ཡོད་བསྡད་པ་གཅིག་གིས་ཨེ་ནི་ཁོ་རྣམ་རྟོག་གི་ནང་ལོགས་ནས་རྙོག་དྲ་བཟོ་མཁན་དེ་གྱིས་དེ་ཁོ་འཛིན་སྟངས་འགལ་བའི་འགལ་ཟླར་གྱུར་པའི་བློ་གཅིག་ཡོད་པ་ཡིན་དུས་རྙོག་དྲ་བཟོ་མཁན་གྱི་རྣམ་རྟོག་དེ་མེད་པ་བཟོ་ཡག་དོན་དག་ལ་དེ་དང་འཛིན་སྟངས་འགལ་བ་ཡིན་པའི་རྟོག་པ་གསར་པ་ཅིག་ཡང་ཆེད་དུ་གཉེར་ནས་ཡང་སྒྲུབ། རྟོག་པ་དེ་གོང་ནས་གོང་དུ་ནུས་པ་སྤེལ་ན་ཨ་ནི་རྙོག་དྲ་བཟོ་མཁན་གྱི་རྟོག་པ་དེ་ཉུང་དུ་ཉུང་དུ་འགྲོ་ཡ་ཡིན་པ་དངོས་པོའི་གནས་ཚུལ་རེད། རེད་བ་ཡ། སྤྱིར་སངས་རྒྱས་ཀྱི་ད་ཆོས་ཀྱི་འགྲོ་སྟངས་བདེན་པ་བཞི་གསུངས་བསྡད་ཡ་ཁོས་ཨ་ནི་དངོས་པོའི་གནས་ཚུལ་ལ་གཞི་དངོས་པོའི་གནས་ཚུལ་ལ་ཡོད་བསྡད་པ་ཅིག་གིས། ད་དེ་ནས་ཨ་ནི་ད་དེ་འདྲ་འདྲ་བའི་བསྒྱུར་བཅོས་གཏོང་བའི་གནས་སྐབས་དེ་ལ་ལམ་ཟེར་གྱི་ཡོད་རེད། བསྒྱུར་བཅོས་བཏང་ནས་བསྒྱུར་བཅོས་ཐེབས་པའི་གནས་སྐབས་དེ་ལ་འབྲས་བུ་ཟེར་གྱི་ཡོད་རེད། ད་གསང་སྔགས་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཟེར་ཙང་ནས་གསང་སྔགས་དེའི་ནང་ནས་གསང་སྔགས་བླ་མེད་ཀྱི་ཆོས་དེ་ཨ་ནི་ཁ་སང་ཞུས་པ་ནང་བཞིན་གྱི་རྣམ་པར་རྟོག་པའི་སྤྲོས་པ་མཐའ་དག་འགོག་པ་ལ་ཡ་རྣམ་རྟོག་བཙན་ཐབས་སུ་གཅོད་ཡག་གི་ད་ཐབས་ཤེས་ཅིག་ཡོད་རེད་ཡོད་མ་རེད་ཟེར་ན། གཞི་ལ་གཞི་ཡི་སྐུ་གསུམ་ཟེར་ཡག་ཅིག་ཡོད་པ་རེད། འཆི་བ་འོད་གསལ་ཟེར་ཡག་ཅིག་གཞི་ལ་ཡང་རང་ཆས་སུ་ཡོད་པ་རེད། ད་ལྟ་གཞི་ཡི་འཆི་བ་འོད་གསལ་ཟེར་དེ་གཞི་ཡི་འཆི་བ་ཆོས་སྐུ་ཟེར་དེ་ཆོས་སྐུ་ད་གཞི་ཡི་འཆི་བ་འོད་གསལ་ཟེར་ཡག་ཅིག་ཡོད་པ་རེད། གཞི་ཡི་འཆི་བ་འོད་གསལ་ཟེར་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་འདྲ་དེ། ཐབས་མཁས་ཀྱི་ཐོག་ནས་ཁོ་རྣལ་འབྱོར་ལ་བསྒྱུར་ཐུབ་ན་དང་ཁོ་ལམ་ལ་བསྒྱུར་ཐུབ་ན་ཁོ་ཞེ་པོ་ཅིག་ནུས་པ་ཡོད་བསྡད་པ་ཅིག་རགས་པ་གློ་བུར་བའི་ཤེས་པས་ཨེ་ནི་དགེ་བ་ལ་བསྒྱུར་བསྡད་པ་དེ་དང་། ཤིན་ཏུ་ཕྲ་བ་གཉུག་མའི་བློ་དགེ་བ་ལ་བསྒྱུར་བསྡད་པ་གཉིས་པོ་དེ་ལ་ནུས་པ་ཆེ་ཆུང་ཞེ་པོ་ཅིག་ཡོད་པ་རེད། དཔེར་ན་ང་རང་ཚོ་ཕྱིའི་རྫས་ཡིན་ནའི་རྫས་རགས་པ་གཅིག་གིས་གོ་མཚོན་གཏོར་བཤིག་གཏོང་ཡག་གི་གོ་མཚོན་བཟོས་པ་ལས། རྡུལ་ཕྲན་གྱི་ནུས་པས་གཏོར་བཤིག་གཏོང་ཡག་གི་གོ་མཚོན་བཟོས་ན་ཤུགས་ཆེ་འདུག་ག་ཁོ་གང་ལྟར་རྫས་ཕྲ་རུ་ཕྲ་རུ་ཕྱིན་པ་དེའི་ཚོད་ཀྱིས་ཁོ་ནུས་པ་ཆེར་འགྲོ་བསྡད་འདུག་ག་དེ་ནང་བཞིན་ང་རང་ཚོ་ནང་ཤེས་པ་ལ་ཆ་བཞག་ནས་ཤེས་པ་རགས་པ་གློ་བུར་བ། མ་གཞི་སྤྱིར་ང་ཚོ་རྟེན་བརྟེན་པ་ཟེར་ཞིག་བཤད་ཀྱི་ཡོད་དེ་ནི་གཙོ་བོ་གཙོ་བོ་བསམ་བློ་གཏོང་ས་དེ་ཕྲ་བ་གཉུག་མའི་སེམས་དེ་སྒང་ལ་བསམ་བློ་གཏོང་གི་ཡོད་ས་རེད། ལ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རྒྱུན་འགག་ཡ་མེད་བསྡད་པ་ཞིག་ག་དུས་ནས་རྟག་ཏུ་གནས་བསྡད་མཁན་ཅིག་ཆགས་ཡོད་པ་ཡིན་དུས་ཙང་ནས་འོ་དེ་འདྲ་འདྲ་བའི་ད་ག་ཟེར་དགོས་རེད། ཁོ་ཤེས་པ་ཕྲ་བ་དེ་འདྲ་ཅིག་ང་རང་ཚོ་ལ་ཡོད་བསྡད་པ། ཡོད་བསྡད་པ་ཁོ་ཐབས་ཤེས་ཀྱི་ཐོག་ནས་དེ་ཡང་ཅིག་དགེ་བའི་བློ་ལ་ཡ་འགྱུར་སྲིད་པ་ཅིག་དང་འགྱུར་ཐུབ་ཡ་ཡོད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཞི་དངོས་པོའི་གནས་ཚུལ་ལ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་ཅིག་ཡོད་པ་བྱས། དེ་ཐབས་ཤེས་ཅིག་བྱས་པ་ཡིན་ན་བློ་རགས་པ་གློ་བུར་བའི་བློ་དེ་ཚོ་ནང་ལོགས་ལས་ཁོ་བློའི་འགལ་ཟླ་བཙལ་ནས་བློ་ལ་ཡང་འགྱུར་བ་གཏོང་ཡ་ཡོད་བསྡད་པ་ནང་བཞིན་ཕྲ་བ་གཉུག་མའི་ཤེས་པ་དེ་ཡང་ཁོ་རྐྱེན་གྱི་སྟོབས་ཀྱིས་ཁོ་དྲན་པ་གསལ་པོ་བཟོ་ཐུབ་ཡ་ཅིག་དང་། གང་ལྟར་ཁོ་རའི་ཁ་ཐུག་ལ་མེད་ན་ཡང་གང་ལྟར་ཁོའི་སྔ་ཕྱིའི་བློའི་གནས་སྐབས་ལ་ཡང་། དཔེར་ན་ཅིག་གཉིས་འགྱུར་རྟོག་དཔྱོད་གཞན་འགྱུར་བཞི་གསུངས་པ་ནང་བཞིན་བྱས་ནས་ཁོ་ར་བློ་དེ་དང་དེ་ཡང་གྲོགས་ཀྱི་སྟོབས་ཀྱིས་བློ་དེ་དགེ་བ་ལ་འགྱུར་ཐུབ་ཡ་ཅིག་དང་དེ་འདྲའི་ཁོ་ཡང་ཡོད་བསྡད་པ་ཡིན་དུས་ཙང་ནས་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་དྲན་པ་རགས་པ་ཡོད་པའི་ཁ་ཐུག་ནས་སྟོང་ཉིད་དྲན་པར་བྱས་ནས་པའི་རྩེ་གཅིག་ཏུ་མཉམ་པར་བཞག་པ་ཡིན་ན་བློ་ཁོས་ཡོད་ཨེ་ནི་སྟོང་ཉིད་ག་ཚོད་རེ་ཕ་གི་ཡུལ་དུ་བྱེད་ཡ་རོ་ད་ཡོང་བསྡད་དེ་འདྲ་ཡིན་མིན་འགྲོ། ད་འོ་དེ་འདྲའི་གི་ཐོག་ནས་བྱས་ནས་ད་འོ་གཞི་དངོས་པོའི་གནས་ཚུལ་འོ་ད་དེ་འདྲ་འདྲ་བའི་འོད་གསལ་བཙན་ཐབས་སུ་ཕ་གི་འཆར་ཡ་དེ་ལུས་ལ་གནད་དུ་བསྣུན་པའི་སྒོ་ནས་འགྲོ་ཡ་རེད་མ་གཏོགས་གཞན་ཡང་མེད་པ་རེད། ད་ལྟ་ལུས་ལ་གནད་དུ་བསྣུན་པའི་སྒོ་ནས་ད་འོ་སྒོམ་ཡ་ད་ཁོ་ལ་ཡ་ལུས་ཀྱི་གནས་སྟངས་དེ་ཡི་དེ་ཁོ་ཤེས་དགོས་ཀྱི་ཡོད་རེད། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་པ་ཡིན་དུས་ནི། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། ལུས་ཀྱི་གནས་ཚུལ་དེ་དེ་ཤེས་དགོས་ཀྱི་ཡོད་རེད། ད་མདོར་ན། གཞི་དངོས་པོའི་གནས་ཚུལ་ཟེར་དུས་ཙང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཤེས་ཡག་དོན་དག་ལ་ཡ། སེམས་ཀྱི་གནས་ཚུལ། སེམས་ཕྲ་རགས་ཀྱི་ཅིག་ཤེས་དགོས་ཀྱི་ཡོད་རེད། དེའི་བཟོ་ལྟ་བཟོ་ཡག་གི་དོན་དག་ལ་ཡ་ཨེ་ནི། ལུས་ཀྱི་རྩ་ཡི་གནས་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད། རླུང་གི་གནས་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད། ཐིག་ལེའི་གནས་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་དུས་ཙང་ནས་གཞི་དངོས་པོའི་གནས་ཚུལ་ཟེར་ཡག་དེ་གང་ལ་གནད་དུ་བསྣུན་སའི་རྩ་རླུང་ཐིག་ལེའི་རྣམ་གཞག་དེ་ཅིག་ཤེས་པ་བྱེད། ད་ལམ་བགྲོད་པའི་རིམ་པ་ཟེར་དུས་ཙང་ནས། རགས་པ་གློ་བུར་བའི་སེམས་ཀྱིས་ད་ཕར་བཟོ་བཅོས་རྒྱག་ཡ་དེ་ཐུན་མོང་གི་མདོ་སྔགས་ཐུན་མོང་རེད། རྒྱུད་སྡེ་འོག་མ་དེ་ཐུན་མོང་རེད། ད་ཨ་མདའ་དེ་གསུངས་བསྡད་ཡ་དེ་གཉུག་མ་ལྷན་ཅིག་སྐྱེས་པའི་ད་འོད་གསལ་དེ་ད་མངོན་དུ་བྱེད་ཡག་གི་དོན་དག་ལ་ཡ། དེ་ཡུལ་འཇལ་རུང་གི་རྣམ་པ་ལ་གསལ་བར་སྐྱེ་ཡག་གི་དོན་དག་ལ་ཡ། ད་རགས་པ་གློ་བུར་བའི་སེམས་དེ་དེ་བཙན་ཐབས་སུ་འགོག་ཐབས་ཀྱི་རྩ་རླུང་ཐིག་ལེ་ཉམས་ལེན་ད་དེའི་དེ་བྱེད་ཡ་དེ། དེའི་དེ་བྱས་ནས་ད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨ་ནི་ལམ་གྱི་ངོ་བོར་སྐྱེས། དེའི་བཞོན་པའི་རླུང་གིས་ཨེ་ནི། འགྱུར་མེད་སངས་རྒྱས་ཀྱི་ག་ཟེར་དགོས་རེད། ཕ་གི་གཟུགས་སྐུ་སྒྲུབ་ཡག་གི་ད་རིགས་འགྲེ་ཉེར་ལེན་གྱི་རྒྱུ་ག་ཟེར་རིགས་འགྲེ་ད་རྒྱུ་དེ་སྒྱུ་ལུས་ཟེར་ཡག་དེ་སྒྲུབ་ཡག་དེ་དེ་ལམ་བགྲོད་པའི་རིམ་པ་བྱས། དེ་ལ་བརྟེན་ནས་རྒྱུ་མ་ཚང་བ་མེད་པ་ཅིག་ཆགས་པ་ཡིན་ན་དེ་ཡི་འབྲས་བུ་དེ་ད་ག་ཟེར་དགོས་རེད། ཕ་གི་རང་དབང་མེད་པ་ཨེ་ནི་འབྲས་བུ་དེ་ཐོབ་བསྡད་ཡག་ཅིག་པ་ཡིན་དུས་ཙང་ནས་འབྲས་བུ་མངོན་དུ་བྱེད་པའི་ཚུལ་ཁོ་གནད་འགག་ཆེན་པོ་འདུག་བ། འདི་ཡིན་པ་རེད། ད་དང་པོ་ལ་གསུམ། ལུས་སེམས་ཀྱི་གཞི་སོ་སོའི་གནས་ཚུལ་དང་ཐུན་མོང་གི་གནས་ཚུལ་དང་ལུས་ཀྱི་གནས་ཚུལ་བྱེ་བྲག་ཏུ་བྱ་བའོ། དང་པོ་ལ་གཉིས་ལས་ལུས་ཀྱི་གནས་ཚུལ་རགས་པ་ནི་འབྱུང་བ་དང་འབྱུང་འགྱུར་གྱི་གཟུགས་ལུས་རགས་པ་འདིའོ། གཟུགས་ལུས་རགས་པ་འདིའོ། ལུས་ཕྲ་བ་ནི་དེ་ལ་བརྟེན་པའི་གནས་པ་རྩ་72000་དང་། ཨེ་ནི། རླུང་གཡོ་བ་རླུང་སྲོག་འཛིན་རགས་པ་དང་བཅས་པའི་བཅུ་དང་། བཀོད་པ་བྱང་ཆུབ་ཀྱི་སེམས། ཐིག་ལེ་དཀར་དམར་རོ། ལུས་ཤིན་ཏུ་ཕྲ་བ་ནི་སྤྱིར་སྟོང་པ་བཞིའི་བཞོན་པའི་རླུང་དང་། ད་ཨ་མདའ་དེ་སྟོང་པ་ཟེར་ཡ་དེ་ཁ་སང་གམ་བྱུང་ནང་བཞིན་རེད། གང་ལྟར་ཡུལ་ཅན་གྱི་ད་བློ་ཡི་སྟེང་གི་རགས་པ་གློ་བུར་བ་རིམ་པས་རིམ་པས་ཀྱི་ཕར་ཇེ་ཕྲ་ཇེ་ཕྲ་ཇེ་ཕྲ་ལ་སོང་ནས། ཕྱི་མ་ཕྱི་མ་དེ་ཡི་དེ་སྔ་མ་སྔ་མ་རགས་པ་དེ་ཡི་དེ་གིས་སྟོང་བ་ཡིན་དུས་ཙང་ནས་སྟོང་པའི་མིང་བཞག་གི་ཡོད་རེད། དགག་བྱ་བདེན་གྲུབ་ཀྱིས་སྟོང་བའི་བཟོ་འདྲ་དེ་འདྲ་མེད་པ་བྱས། ཨ་མདའ་དེ་རགས་པ་གློ་བུར་བའི་ད་ཆོས་སྔ་མ་སྔ་མས་ད་སྟོང་པའི་གོ་རིམ་དེ་འདྲའི་ཅིག་གི་ད་སྟོང་པ་བཞིའི་བཞོན་པའི་རླུང་དང་། ཁྱད་པར་དུ་ཐམས་ཅད་སྟོང་པ་འོད་གསལ་གྱི་རླུང་ངོ་། སེམས་ཀྱི་གནས་ཚུལ་ལ་རགས་པ་ནི་དབང་པོའི་ཤེས་པ་རྣམས་སོ། ཕྲ་བ་ནི་ཀུན་རྟོག་80་དང་ཉོན་མོངས་སོགས་སོ། ཤིན་ཏུ་ཕྲ་བ་ནི་སྤྱིར་སྟོང་པ་བཞིའི་སེམས་དང་ཁྱད་པར་དུ་ཐམས་ཅད་སྟོང་པའི་སེམས་སོ། གཉིས་པ་ནི་རགས་པ་གནས་སྐབས་པའི་ལུས་དང་ཕྲ་བ་གཉུག་མའི་རླུང་གི་ལུས་གཉིས་ཀྱི་ནང་ནས་ཕྱི་མ་དང་། ད་ཕྲ་བ་གཉུག་མའི་ལུས། ཡིད་ཀྱི་ཤེས་པ་གཉིས་མར་ལ་མར་བཅུག་པ་བཞིན་ངོ་བོ་དབྱེར་མེད་པར་འདྲེས་ནས་འཁོར་འདས་ཀྱི་བྱ་བ་ཀུན་རྫོགས་པར་བྱེད་པའོ། ཕྲ་བ་གཉུག་མའི་རླུང་ཟེར་ནས་མི་འདུག་ཕྲ་བ་གཉུག་མའི་ལུས། ད་རླུང་གི་ལུས་ཟེར་ད། མདོར་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་བཞོན་པའི་རླུང་དེ་ལ། གཉུག་མའི་ལུས་ཟེར་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་རྣམ་པར་ཤེས་པའི་བློ་གཅིག་ཡིན་ཕྱིན་ཆད་ལ་ཁོ་ཡིན་གཅིག་མིན་གཅིག་རྟེན་གཟུགས་གཅིག་ལ་ཡང་ཁོ་བརྟེན་བསྡད་མཁན་གཅིག་རེད། ད་དེ་འདྲ་ཡིན་དུས་ཙང་ནས་གཟུགས་མེད་ཁམས་ལ་ཁོ་ད་ཕྲ་བའི་གཟུགས་ནི་ཡོད་བསྡད་པ་ཞིག་བྱས། དེ་དང་ང་རང་ཚོ་སྤྱིར་བཏང་བཤད་ཡིན་དུས་ཙང་ནས་ཅིག་ཤེས་པ། ཅིག་ག་ཟེར་དགོས་རེད། ཕ་གི། གཟུགས་ཅན་མ་ཡིན་མཁན་དེ་ཁོ་བརྟེན་ས་ཀླད་རྩ་ལ་བརྟེན་དགོས་ཡ། ཁོ་དེ་འབྲེལ་བ་ཞིག་འདུག་ག་ད་དེ་ཤེས་པ་རགས་པ་ཅིག་དེ་རེད་པ། ད་ཤེས་པ་ཕྲ་མོའི་སྒང་སླེབས་ཡིན་དུས་ཙང་ནས་ཁོ་རང་བརྟེན་ས་གཟུགས་ཅིག་དགོས་ཀྱི་ཡོད་པ་ཅིག་ད་འདི་རླུང་གི་སྒང་ནས་འགྲོ་བསྡད་ཡ་སྲོག་འཛིན་ཤིན་ཏུ་ཕྲ་བ། ད་འདི་ཡིན་ནའི་ད་དེ་གཉིས་ཀ་ལོ་ཞེ་པོ་ཅིག་ཕྲ་མོ་ཆགས་པ་ཡིན་དུས་ཙང་ནས་ཁོ་གཉིས་ངོ་བོ་གཅིག་ཆགས་བསྡད་མཁན་དེ་འདྲ་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འདི་འདྲ་འདྲ་པོ་དེ་ཕྲ་བ་གཉུག་མའི་ལུས་ཟེར་དེ་ཡིན་པ་རེད་ད། ཕྱི་མ་དང་ཡིད་ཀྱི་ཤེས་པ་གཉིས་མར་ལ་མར་བཅུག་ཅིང་ངོ་བོ་དབྱེར་མེད་པར་འདྲེས་ནས་འཁོར་འདས་ཀྱི་བྱ་བ་ཀུན་རྫོགས་པར་བྱེད་པའོ། སྲིད་པ་འཁོར་བ་མ་དག་པའི་ཆོས་དེ་ཉིད་དེ་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་ཆོ་འཕྲུལ། མཐར་སངས་རྒྱས་ཀྱི་ས་ཡི་ཡོན་ཏན་དེ་ཉིད་དེ་ཤིན་ཏུ་ཕྲ་བའི་རླུང་སེམས་ཀྱི་ཆོ་འཕྲུལ། ཇི་སྲིད་ཤིན་ཏུ་ཕྲ་བའི་རླུང་སེམས་མ་དག་པའི་རིང་དེ་ལ་འཁོར་བ། དེ་དག་པའི་གནས་སྐབས་ལ་མི་གནས་པའི་མྱང་འདས། གསུམ་པ་ནི། ལྟེ་བ་སྤྲུལ་པའི་འཁོར་ལོ་ལ་སོགས་པའི་རྩ་འཁོར་གང་ན་ཡོད་པའི་དབུས་དང་། ཨ་ཝ་དྷཱུ་ཏི་ཡ་ན་མ་ན་སོགས་ནི་ལུས་ལ་གནད་དུ་བསྣུན་སའི། ཐབས་ལམ་ཟབ་མོའི་གནད་དུ་བསྣུན་ས་ཡིན་ནོ། ད་རགས་པ་གློ་བུར་བའི་ཨེ་ནི་རླུང་སེམས་དེ་ཡིས་དེ་འགོག་ཐབས་བྱེད་ཡ་དེ་རྩ་འཁོར་ཡོད་ས་དེ་ཡིས་དེ། ཨེ་ནི་ད་ག་སོགས་དམིགས་པ་གནད་དུ་བསྣུན་ནས་ཨེ་ནི་རོ་རྐྱང་གི་རླུང་དེ་ཡིས་དེ་འགོག་ཐབས་བྱེད་ཡ་ད་དེ་ཡིན་པ་རེད། རོ་རྐྱང་གི་ནང་རླུང་རྒྱུ་ཡ་དེ་གིས་ཨེ་ནི་གཟུང་འཛིན་གྱི་རྣམ་རྟོག་གི་སྐྱེ་ཡ་གི་ད་ཁོ་བཞོན་པའི་རླུང་ཆགས་ཡོང་བ་ཡིན་དུས་དེ་བཙན་ཐབས་སུ་བཀག་ཡོང་དུས་ཙང་ནས་ཨེ་ནི་ རགས་པ་གློ་བུར་བའི་སེམས་ཅིག་དེ་རིམ་པས་རིམ་པས་ཀྱིས་ཨེ་ནི་ཕར་ཐིམ་འགྲོ་ཡ་ཅིག་ཡོང་བ་ཡིན་པ་རེད། མར་ལུགས་ཀྱི་གདམས་ངག་པ་ཀུན་གྱི་ལུགས་ཀྱིས། གང་དུ་དམིགས་པ་གཏོད་པའི་སྒོམ་ས་ཡུལ་གྱི་གནད་ཤེས་པའི་ཕྱིར་དུ་ལུས་ཀྱི་དངོས་པོའི་གནས་ཚུལ་གཏན་ལ་འབེབས་ཤིང་། སྒོམ་རྒྱུའི་དོན་གྱི་ངོ་བོ་ཤེས་པའི་ཕྱིར་དུ་སེམས་ཀྱི་དངོས་པོའི་གནས་ཚུལ་གཏན་ལ་འབེབས་པ་དང་། དེ་ཡང་གཉིད་ལོག་པ་དང་སད་པའི་དུས་གཉིས་ལས། ད་འཆི་བ་འོད་གསལ་ཟེར་དེ་ཅིག་ང་རང་ཚོ་གཞི་ལ་ཡོད་བསྡད་པ་དེའི་ནང་བཞིན་ཅིག་ཉིན་ཞག་ཕྲུགས་གཅིག་གི་ནང་ལོགས་ལ་གཉིད་ཀྱི་འོད་གསལ་ཁ་ཐུག་ལ། ད་གཉིད་ཀྱི་འོད་གསལ། ད་ཉིན་ཞག་ཕྲུགས་གཅིག་གི་སྐུ་གསུམ་ཟེར་ནས་མི་འདུག་ཉིན་ཞག་ཕྲུགས་གཅིག་གི་རིམ་ལྔ། ད་གཉིད་ཀྱི་འོད་གསལ་ཟེར་ཞིག་ང་ཚོ་གཞི་ལ་རང་ཆས་སུ་ཡོད་པ་ད། དེ་ཡང་གཉིད་ལོག་པ་དང་། སད་པའི་དུས་གཉིས་ལས། དང་པོའི་སྐབས་སུ་དགེ་སྦྱོར་སྐྱོང་བ་ལ་ནི་སྙིང་ག་དང་མགྲིན་པའི་གནད་ཤེས་དགོས་ཤིང་། སད་པའི་སྐབས་སུ་གཏུམ་མོ་བསྒོམ་པ་ལ་ནི་ལྟེ་བ་དང་། ལས་རྒྱ་དང་སྙོམས་པར་འཇུག་པ་ལ་སྤྱི་བོའི་གནད་ཤེས་དགོས་པར་འདོད་དེ། དུས་དེ་དག་གི་ཚེ་སེམས་ཀྱི་རྟེན་གྱི་ཐིག་ལེ་གནས་དེ་བཞིར་གནས་པར་འདོད་པའི་ལུགས་སོ། འདི་ནི། དུས་འཁོར་གྱི་སྐོར་ནས་དཔྲལ་བ་དང་ལྟེ་བ་རྣམས་སད་པའི་གནས་སྐབས་བསྐྱེད་པ་དང་། མགྲིན་པ་དང་གསང་གནས་རྣམས་རྨི་ལམ་གྱི་གནས་སྐབས་བསྐྱེད་པ་དང་། སྙིང་ག་དང་ནོར་བུ་རྣམས་གཉིད་འཐུག་གི་གནས་སྐབས་དང་། ལྟེ་བ་དང་གསང་གནས་བསྐྱེད་པའི་རྩེ་རྣམས་ཞི་བའི་གནས་སྐབས་བསྐྱེད་པའི་ཐིག་ལེ་ཡོད་པར་གསུངས་པ་དང་མཐུན་ཤས་ཆེའོ། གཉིད་དུ་འགྲོ་བའི་དུས་སུ་སྙིང་ག་དང་ནོར་བུར་རླུང་འདུ་སོགས་བྱས་ལ། དེ་འཐུག་པའི་རིང་ལ་རྨི་ལམ་མེད་པའི་གཉིད་རྒྱུན་རིང་ངོ་། དེ་ནས་གནས་དེ་གཉིས་ནས་རླུང་ཅུང་ཟད་སྲབ་ཏུ་སོང་ནས་མགྲིན་པ་དང་གསང་གནས་སུ་འོང་བ་ལ་ནི་རྨི་ལམ་འཆར་ལ། རླུང་ཅུང་ཟད་སྲབ་ཏུ་སོང་ཟེར་ཙ་ནས་ད་ཏོག་ཙམ་དངོས་གནས་བྱས་ན་རགས་སུ་ཕྱིན་པ་རེད། འོ་ཡིན་པ་རེད། གཉིད་འཐུག་སྐྱེས་པ་ཟེར་མཁན་ཚིག་འདི་གི་འདས་དྲངས་ནས་ཏོག་ཙམ་སྲབ་ཏུ་སོང་ཟེར་མིན་འགྲོ། མགྲིན་པ་དང་གསང་གནས་སུ་འོང་བ་ན་རྨི་ལམ་འཆར་ལ། དེར་འདུས་པའི་རིང་ལ་རྨི་ལམ་ཉིད་འབྱུང་ངོ་། དེ་ནས་རླུང་གནས་དེ་ཉིད་ནས་གྱེས་ཏེ་དཔྲལ་བ་དང་ལྟེ་བར་སོང་བ་ན་སད་པར་འགྱུར་རོ། སྤྱི་བོ་ནས་བྱང་སེམས་འབབ་པ་ལྟེ་བ་དང་ནོར་བུའི་རྩེ་རེ་ལ་ན་རང་གི་གནས་གོང་མ་རྣམས་ལས་གྱུར་པའི་བདེ་བ་ཆེ་བ་རེ་རེ་འབྱུང་བ་ནི་བཞི་པའི་གནས་སྐབས་ཡིན་ལ། དེ་ཉིད་རླུང་སྟོབས་ཀྱིས་ལམ་དུ་བསླང་བ་ན་ཡས་བབས་ཀྱི་ལྷན་སྐྱེས་ཀྱི་མགོ་རྩོམ་པ་ལྟེ་བ་ནས་དང་མཚན་ཉིད་རྫོགས་པ་ནོར་བུའི་རྩེར་ཟིན་པ་ན་འཆར་རོ། དེ་ལྟར་གནས་བཞིར་གཉིད་དང་རྨི་ལམ་གྱི་དགེ་སྦྱོར་སྐྱོང་བའི་གནད་ཆེ་མོད་ཀྱང་། གནས་དེ་དག་ཏུ་སད་དུས་སུ་སེམས་བཟུང་ན་གནད་དུ་མི་འགྲོ་བ་ཡང་མིན་ནོ། འཁོར་ལོ་རྣམས་ཀྱི་ནང་ནས་ཀྱང་ལུགས་འདི་ལ་སྙིང་ག་གནད་ཤིན་ཏུ་ཆེ་བ་རྩ་ཚིག་ལས་བཤད་པ་ནི་ལེགས་པར་བཤད་པ་ཆེན་པོ་ཡིན་ཏེ་འཆད་པར་འགྱུར་རོ། ད་འོད་གསལ་འཆར་ས་དེ་སྙིང་ག་ཆགས་ཀྱི་ཡོད་རེད། སྒྱུ་ལུས་དྭངས་ས་དེ་ད་སྒྱུ་ལུས་ནང་དྭངས་བརྩིས་པ་ཡིན་ན་སྙིང་ག་ཆགས་ཀྱི་ཡོད་རེད། གང་ལྟར་ང་རང་ཚོ་ཕར་ཕྱིན་ཐེག་པའི་སྐབས་ལ་ཡིན་ན་ཡང་རྣམ་ཤེས་དང་པོ་མངལ་དུ་ཉིང་མཚམས་སྦྱར་སའི་གནས་དེ་གཞུག་གུ་སྙིང་ག་ད་སྙིང་རང་ད་ཆགས་ཀྱི་མེད་གང་ཞིག་དེ་གང་ལྟར་སྙིང་གའི་ད་རྩ་མདུད་ཡོད་ས་ཞིག་ལ་ཆགས་ཀྱི་ཡོད་རེད། ད་སྙིང་གའི་རྩ་མདུད་ཅིག་ཁོག་པ་སྔོག་ཡོང་ཙང་ང་ཚོ་མཐོང་ཡག་ཅིག་ད་མི་འདུག་སྟེ། ཡིན་ནའི་སྙིང་ག་ལ་གནད་དུ་བསྣུན། མགྲིན་པ་ལ་གནད་དུ་བསྣུན། ལྟེ་བ་ལ་གནད་དུ་བསྣུན་ན། རྩ་འཁོར་རི་མོ་བྲིས་པ་ནང་བཞིན་ཅིག་ད་དངོས་སུ་ཁོག་པ་གཤགས་ནས་མཐོང་ཡག་ཡོད་མ་རེད་དེ། ཡིན་ནའི་སྒོམ་ཡོང་དུས་ཙང་ནས་ནུས་པ་ཐོན་ཡོང་ངེས་ཅིག་ད། ཁོ་ཕ་གི་ག་ཟེར་རེད། ཕ་གི་འགྱུར་བ་འགྲོ་ཡག་ཡོད་བསྡད་པ་ཅིག་ད་ཡོང་ཡག་ཡོད་པ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་ག་ད་སྙིང་གའི་གནད་དེ་གལ་ཆེ་ཤོས་བཤད་པ་རེད། བཤད་པ་ནི་ལེགས་པར་བྱུང་བ་དེ་འཆད་པར་འགྱུར་རོ། དེ་ནི་རྩ་འཁོར་སོ་སོར་དམིགས་པ་གཏད་ནས་སྐྱོང་བ་ལ་རང་རང་གི་ལག་རྗེས་ཐུན་མོང་མ་ཡིན་པ་ཇི་ལྟར་འོང་གཞན་ཡང་ཤེས་དགོས་པ་རྟོགས་པར་བྱའོ། གཉིས་པ་ལ་གཉིས། རྫོགས་རིམ་གྱི་རིམ་པ་སོ་སོ་ལ་བསླབ་ཚུལ་དང་ལམ་ལ་བོགས་འབྱིན་པའི་ཐབས་སྤྱོད་པའོ། དང་པོ་ལ་གཉིས། ད་དེའི་དེ་ངེས་པ་གནང་དགོས་ད། རྡོ་རྗེ་གསུམ་གྱི་རྫོགས་རིམ་དང་། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་རྡོ་རྗེ་གསུམ་གྱི་རྫོགས་རིམ་དང་། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། ད་འདི་ཡང་ད་བདེན་པ་གཉིས་ཟེར་ཡ་དེ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཟེར་དེ་ཡ་གི་མདོ་སྔགས་ཐུན་མོང་གི་བདེན་གཉིས་འདི་བཤད་ཀྱི་ཡོད་མ་རེད། ད་འདི་སྔགས་ཐུན་མོང་མ་ཡིན་པའི་བདེན་གཉིས་ཟེར་ཡ་གི་ཀུན་རྫོབ་སྒྱུ་མའི་ག་ཚོད་ད་སྒྱུ་ལུས་འདི་ག་ཚོད་རེད་པ་གི་ད་ཀུན་རྫོབ་བདེན་པ་སོགས་རེད། ད་ཀུན་རྫོབ་བདེན་པའི་ལམ་རིམ་རྫོགས་རིམ་དང་། འོད་གསལ་དེ་ཡུལ་གྱི་འོད་གསལ་ལ་མ་བརྩིས་པ་བྱས། ཡུལ་ཅན་གྱི་འོད་གསལ་དེ། ཡུལ་ཅན་གྱི་འོད་གསལ་དེ་གིས་ཡུལ་གྱི་འོད་གསལ་མངོན་དུ་བྱས་བཞག་པ་དེ་འདྲ་དེ་ལ་དོན་དམ་འོད་གསལ་གྱི་རྫོགས་རིམ་བཤད། དེ་འདྲ་འདྲ་བའི་ཐུན་མོང་མ་ཡིན་པའི་བདེན་གཉིས་ད་དེ་བཤད་ཀྱི་ཡོད་པ་རེད། བདེན་པ་གཉིས་ཀྱི་རྫོགས་རིམ་ལ་བསླབ་ཚུལ་ལོ། བདེན་གཉིས་ཟུང་འཇུག་སྨྲ་བ་ན། དེ་གཉིས་ཡ་གྱལ་གཅིག་གྱུར་པས། གསུངས་དེ་རེད་ཡིན་པ་རེད། དང་པོ་ལ་གསུམ། ལུས་དབེན་སྐུ་རྡོ་རྗེ་ཏིང་ངེ་འཛིན་ལ་བསླབ་ཚུལ་དང་། སྔ་མ་གསུང་རྡོ་རྗེ་ཏིང་ངེ་འཛིན་ལ་བསླབ་ཚུལ་ལོ། སེམས་དབེན་ཐུགས་རྡོ་རྗེ་ཏིང་ངེ་འཛིན་ལ་བསླབ་ཚུལ་ལོ།